བཀྲ་ཤིས་བདེ་ལེགས། ཨ་ནི་ཁམས་བཟང་། ད་དེ་རིང་ང་ཐད་གཏོང་ལ་ཅིག་བཅར་ཡོད། ད་དེ་ཐད་གཏོང་ལ་བཅར་དགོས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་སླེབས་བསྡད་ཡོད་རེད་བ། ད་རྡ་རམ་ས་ལ་ཨ་ནི་མི་རྒན་རབས་མང་པོ་ཅིག་མཉམ་དུ་སླེབས་བསྡད་ཡོད་རེད། ཨ་ནི་ད་དེ་མིང་སྙན་པོ་ཞེ་པོ་ཅིག་ཡོད་རེད། ད་དེའི་མིང་དེ་གཞི་རིམ་མི་མང་ལས་འགུལ་ཁང་། གཞི་རིམ་མི་མང་ལས་འགུལ། ཨ་ནི་འདི་ཚོ་ག་རེ་བྱེད་ག་ཡོང་བ་རེད་ཟེར་ནས་བཤད་ཡོང་དུས་ལ། ད་ཁོ་རང་ཚོ་གི་གསུང་ཡས་ལ། ང་ཚོ་གཞི་རིམ་མི་མང་འདི་འདི་བྱེད་ག་ཡོང་ཡིན། ཞུ་འབོད་བྱེད་ག་ལ། ཞུ་བ་རྒྱག་ག་དང་འབོད་སྐུལ་བྱེད་ག་ལ་ཡོང་ཡིན་ཟེར་ནས་འདུག་ཟེར་ནས་རྡ་རམ་ས་ལ་ད་ང་ཚོ་སྤྱི་ཟླ་9་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་འཚོགས་པའི་སྐབས་ལ་ཨ་ནི་འདུག་སེ་བྱས་ནས་བཅར་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་འཚོགས་ཡས་དེ་ག་རེ་གི་ཆེད་དུ་འཚོགས་དགོས་རེད་ཟེར་ན། ད་བཅའ་ཁྲིམས་ཀྱི་དགོངས་དོན་གཞི་བཞག་གི་དེ་ནི་འཚོགས་འགྲོ་དགོས་རེད། ད་འདི་ལ་ཞུ་འབོད་བྱེད་མཁན་ཡིན་ཟེར་ནས་ད་རྡ་རམ་ས་ལ་མི་ད་བརྒྱ་ཕྲག་ཁ་ཤས་ཅིག་སྐད་འབོད་རྒྱག་ག་ལ་སླེབས་ཡོད་རེད། ད་དེ་སྐད་འབོད་རྒྱག་ག་རང་སླེབས་ཡོད་རེད། ད་དེ་ཚོ་ངོ་རྒོལ་བྱེད་ག་ཟེར་དགོས་ར། ད་ང་ཚོས་དངོས་གནས་ཀྱི་ངོ་རྒོལ་བྱེད་ག་སླེབས་ཡོད་པ། ད་ཁོ་རང་ཚོ་གི་བཤད་ཡས་ལ་ང་ཚོ་ཞུ་འབོད་ཡིན། ཞུ་འབོད་ཟེར་དེ་ག་འདྲས་བྱས་ནས་བྱེད་དགོས་ཀྱི་རེད་ཟེར་ན། མི་ལ་ཞུ་བ་རྒྱོབ། ཨ་ནི་འབོད་སྐུལ་ཞུས་བྱེད་དགོས་ར། ད་སྤྱིར་བཏང་གི་ཁོ་རང་ཚོ་གསུང་ཡས་ལ་བྱས་ན་ང་ཚོ་འཚེ་བ་མེད་པའི་ཐོག་ནས་ཞུ་འབོད་བྱེད་ཀྱི་ཡོད་ཟེར་ནས་བཤད་ཡོད་རེད། བཤད་ཀྱི་ཡོད་རེད། འགོ་ཁྲིད་མཁན་དེ་ཚོས། ཡིན་པ་ཡིན་ནའི་ཁོ་ཚོ་དེ་འདྲའི་གི་འཚེ་བ་མེད་པའི་ཐོག་ནས་ཡིན་པ་ཡིན་ན། འཚེ་བ་མེད་པའི་གི་ལས་ཀ་བྱེད་སྟངས་མང་པོ་ཅིག་ཡོད་རེད། སོ་སོ་གི་གཞུང་འདི་གི་མི་མང་ལ་ཕན་མ་ཐོགས་པ་ཡིན་ན། མི་མང་གི་དཀའ་ངལ་སེལ་ཡས་ཀྱི་ཆེད་དུ་རེ་བ་རྒྱག་ཡས་ཡིན་ནའི་རེད། ཞུ་བ་འབུལ་ཡས་ཡིན་ནའི་རེད། དེ་འདྲས་ཡོང་གི་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོའི་གི་ད་ལྟ་ཕེབས་མཁན་དེ་ཚོ་ཞུ་འབོད་ཅིག་མིན་པ་ཁ་གསལ་པོ་ཞེ་པོ་ཆགས་ཡོད་རེད། ཞུ་འབོད་ཟེར་དེ་འཚེ་བ་མེད་པའི་ཞུ་འབོད་ཟེར་དེ་ག་འདྲས་རྒྱག་དགོས་རེད་ཟེར་ན། ས་ཆ་ཅིག་གཡར། གཞུང་ལ་ཁྲིམས་སྒྲིག་གཞི་གི་ཐོག་ནས་ས་ཆ་ཅིག་འདི་བྱས། ས་ཆ་ད་ག་རང་ལ་ཨ་ནི་ངག་བཅད་པ་ལ་སོགས་པ། ཡང་མིན་ན་ཟས་བཅད་པ་ལ་སོགས་པ། ཡང་མིན་ན་ད་དཔེ་ཆ་བཞག་ན་ལས་ཀ་བྱེད་མཁན་འདྲ་ཅིག་ཆ་བཞག་ན་ལས་མཚམས་བཞག་བྱས་ནས་བསྡད་པ་ལ་སོགས་པ། ཨ་ནི་ཡང་ས་ཆ་དེ་ལ་ཁ་ཁུ་སིམ་མེ་ག་གཅིག་པུ་བསྡད་ནས་ཨ་ནི་འགུལ་སྐྱོད་མ་བརྒྱབ་པ་བྱས་བསྡད་པའི་གི་དེ་འདྲའི་གི་རྣམ་འགྱུར་གྱི་ཐོག་ནས་ཨ་ནི་འཚེ་བ་མེད་པའི་ལས་ཞུ་འབོད་དེ་འདྲ་ཞིག་རྒྱག་དགོས་རེད། ད་ཡིན་པ་ཡིན་ནའི་ང་ཚོའི་གི་ཞུ་འབོད་བྱེད་མཁན་དེ་ཚོའི་དུས་ཚོད་དེ་ཚོ་ཁོ་རང་ཚོ་གི་ངེས་ཅན་ཅིག་བཟོས་བྱས་བཀའ་བཏང་གི་ཡོད་རེད། ཁྲིམས་སྒྲིག་གཞི་ལ་རྦད་དེ་ད་ལྟའི་གི་གཞུང་གི་ཁྲིམས་སྒྲིག་གཞི་འགྲིག་གི་མི་འདུག་ཟེར་བྱས་ནས། དེ་ཙམ་མ་ཚད་ད་ང་ཚོས་རྦད་དེ་ཚོགས་འདུ་ཚོགས། ཁོ་རང་ཚོ་ཚོགས་འདུ་ཚོགས། ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། ཁྲིམས་སྒྲིག་གཞི་དེ་ཚོ་གཏན་འབེབས་བྱས་ནས་མི་300་400་ཅིག་གིས་ད་ཁོ་རང་ཚོ་རང་འདོད་བཞིན། ཨ་ནི་དེ་འདྲས་ཀྱི་སྒྲིག་འཛུགས་ཅིག་ལ་དེ་འདྲས་ཡོང་བ་ཡིན་ན། ཁོ་ཚོས་བཅའ་ཁྲིམས་དོན་ཚན་དང་འགལ་ཏེ་ཤག་བསམ་གྱི་འདུག་ངས་བལྟས་པ་ཡིན་ན། བོད་མི་མང་གི་བཅའ་ཁྲིམས་ལེའུ་13་པའི་ནང་ལོགས་ལ་ཡུལ་མིའི་ལས་འགན་ཟེར་གྱི་འདུག་གལ་ཆེན་པོ་ཞེ་པོ་ཅིག་འདུག་ད་དེ་ངས་བལྟས་ཡིན་པ། དེའི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད། བཅའ་ཁྲིམས་དང་ཁྲིམས་ལུགས་ཁག་ལ་སྙིང་ནས་བརྩི་བཀུར་དང་ཉམས་ལེན། བཅའ་ཁྲིམས་བཟོས་བཞག་རྒྱུ་དང་རྩ་ཁྲིམས་དེ་ཚོ་ལ་རྦད་དེ་ཞིབ་ཚགས་པོ་བྱས་ཉམས་ལེན་བྱེད་དགོས་ཡ། བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱེད་རྒྱུ། ཁྲིམས་ལུགས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་འབུལ་རྒྱུ། བོད་མིའི་སྒྲིག་འཛུགས་དང་མང་ཚོགས་ལ་ཛ་དྲག་གི་རྐྱེན་ངན་སྐབས་ཁྲིམས་ཐོག་ནས་བསྐུར་བའི་ལས་འགན་ཁག་བསྒྲུབ་རྒྱུ་བཅས་ཡོད་རེད། ད་དེ་ཁྲིམས་ཐོག་ནས་རང་གིས་ང་ཚོ་ལ་ག་རེ་འཁེལ་ཡོད་རེད་ཟེར་ན། ཁྲིམས་ཐོག་ནས་ང་ཚོ་འགན་འཁྲི་དེ་གས་ཅིག་ཡོད་བསྡད་པ་རེད། བཅའ་ཁྲིམས་ལ་བརྩི་བཀུར་ཟེར་དེ་འདི་རེད། ད་ད་ལྟ་བཅའ་ཁྲིམས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ བཅའ་ཁྲིམས་འདི་བཟོ་གནང་གི་ཡོད་རེད། ད་བཅའ་ཁྲིམས་བཟོ་ཡས་ཀྱི་དབང་ཆ་ཁོ་ཚོ་གང་གས་མ་གཏོགས་ཡོད་མ་རེད། ཁོ་ཚོ་གང་གས་ལ་དབང་ཆ་འདི་སུས་སྤྲད་ཡོད་རེད་ཟེར། ང་རང་ཚོ་མི་མང་གང་གས་འོས་འཕངས་བྱས་ཁོ་ཚོ་ལ་དབང་ཆ་འདི་ཆ་ཚང་སྤྲད་ཡོད་རེད། ཆ་ཚང་སྤྲད་ནས་ཁོ་རང་ཚོ་གི་དབང་ཆ་འདི་གཞི་བཞག་ནས་ཁྲིམས་སྒྲིག་གཞི་ག་རེ་དེ་ཁ་སྣོན་བྱེད་དགོས་འདུག་ན་འདུག་བྱས་ནས་འགྲོ་གི་ཡོད་རེད། ད་ད་ལྟ་མི་300་ཙམ་དེ་གི་མི་དེ་གས་ཀྱི་ཡོང་ཁུངས་ངས་ཁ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 ་ནས་རེད་ཤག་ཁ་ཅིག་ཡོ་རོབ་འགྲོ་ད་ག་ས་ག་ནས་ཡོང་རྒྱུ་རེད་འདུག་ཨ། དེ་ཡིན་དུས་ལ་གཞི་རིམ་མི་མང་ཟེར་དེ་ད་ལྟ་ང་ཚོ་སླེབས་བསྡད་པའི་གི་དེ་གའི་ས་གནས་ཁག་ཁ་ཤས་ཅིག་ནས་སླེབས་རྒྱུ་རེད་འདུག་ད་ས་གནས་ཁག་ག་ས་ག་ཟེར་ནས་ད་ས་གནས་ཁག་ཡོ་རོབ་དང་ད་ཁེ་ན་ཌ་དང་དེ་འདྲས་དཔེ་ཆ་བཞག་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ང་ཚོའི་གི་བཅའ་ཁྲིམས་ཁག་ལ་ཅིག་བལྟས་པ་ཡིན་ན་ཁྱེད་ཚོས་ལྟ་ཐུབ་ཀྱི་མ་རེད། ག་རེ་བྱས་ལབ་ན་ཁྱེད་ཚོ་ཁྲིམས་སྒྲིག་གཞི་ཡུལ་མི་གི་ཁྲིམས་སྒྲིག་གཞི་བར་འགྲོ་དགོས་ཀྱི་རེད། དེ་སོང་ཙང་ཡུལ་དུས་དང་འཚམས་པ་ཅིག་ཏག་ཏག་དེ་ཡོད་མ་རེད། ད་ད་ལྟ་ང་ཚོའི་གི་བཅའ་ཁྲིམས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོས་བདམས་བཞག་པའི་གི་སྤྱི་འཐུས་འདི་བོད་བཙན་བྱོལ་ལ་ཡོད་པའི་གི་བོད་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་དང་བཅས་པ་ནས་བདམས་ནས། ཁོང་ཚོ་བཅའ་ཁྲིམས་དགོངས་དོན་གཞི་བཞག་ཁོང་ཚོ་ལ་ཁྲིམས་ཀྱི་ལས་འགན་འདི་བསྐུར་ཡོད་རེད། ཁོ་རང་ཚོ་བཟོས་འགྲོ་གི་རེད། ད་ན་ཁྱེད་ཚོས་ད་ལྟ་བཤད་པ་ནང་བཞིན་གྱི་རེ་འབོད་རེད་པས་ཟེར་ན་རེ་འབོད་མ་ཡིན་པ་དེ་ག་རེ་བྱས་ལབ་ཡིན་ན། དཔེ་ཆ་བཞག་ན་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་ལས་གྲྭ་ལ་ལྕགས་ཀྱོག་བྱས་ན་ཁོ་འདི་རེད། རྒོལ་རྡུང་རེད། དྲག་རྡུང་རེད། ཨ་ནི་མི་མང་གིས་ད་ད་ལྟ་ཁྱེད་ཚོ་ཞུ་འབོད་བྱེད་མཁན་དེ་ཚོའི་ས་ཆ་ག་ས་ག་ཅིག་སྐད་ངན་རྒྱོབ། ཨ་ནི་ངར་གདོང་སྒྲིག་ཨ་ནི་རྒྱུག་པ་གཡུག་དེ་འདྲས་ལ་སོགས་པ་མཆིལ་མ་བཏབ་པ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་འཚེ་མེད་ཞི་བ་ལབ་ཀྱི་མ་རེད། དྲག་པོའི་གི་ངོ་བོ་འགྱུར་ཚར་བ་རེད། ཨ་ནི་འཚེ་མེད་ཞི་བ་ཟེར་དེ་ད་ལྟ་ཁྱེད་ཚོས་ཟེར་གྱི་འདུག་ཨ། ང་ཚོ་ཉི་མ་བཞི་བསྡད་ཡིན་ཏེ་ག་ཡེ་གོ་རྒྱུ་མི་འདུག་འཚེ་མེད་ཞི་བ་ཟེར་དེ་དུས་ཚོད་ངེས་མེད་རེད། སོ་སོའི་གི་འདོད་དོན་དེའི་ཆེད་དུ་ཨུ་ཚུགས་རྒྱོབ་ནས་བསྡད་དགོས་རེད། ལོ་ནས་ལོ་བསྟུད་ནས་ཁོ་ངོ་རྒོལ་བྱེད་དགོས་དགོས་པ་རེད། ད་ཁོ་རང་གི་འགྲོ་སྟངས་ཁོ་རང་རང་གི་ཆ་ནས་བཤད་ནས། ད་དེ་འདྲས་ཡིན་དུས་ལ་ད་ལྟ་ཁྱེད་ཚོས་རྒོལ་རྡུང་བཏང་བ་ལ་སོགས་པའི་གི་འཇིགས་སྐུལ་བྱས་རྒོལ་རྡུང་བཏང་། ཨ་ནི་ཁྱེད་ཚོ་དུས་ཚོད་ད་ག་རང་ལ་དེ་ཁྲིམས་འདི་བསྐྱར་བཅོས་བྱེད་དགོས་ཡོད། གལ་སྲིད་ཁྲིམས་འདི་བསྐྱར་བཅོས་མ་བྱས་ན་ཡར་ལ་འཛུལ་བཅུག་གི་མིན་ཟེར། འདི་དཔེ་མི་སྲིད་ཀྱི་ཁྱེད་རང་ཚོ་མི་ཁ་ཤས་ཅིག་ཧམ་པ་ཆེ་ཐག་ཆད་རྒྱུ་གི་སྐད་ཆ་རེད་དེ། ཧམ་པ་ཆེ་ཐག་རང་ཆད་ནས་འདི་བྱས་ཡོད་རེད། ད་མ་གཞི་ནས་ཁྱེད་ཚོ་འགོ་ཁྲིད་མཁན་བསྟན་དབྱངས་ཟེར་དེ་དེ་འདི་དཔེ་དེ་ཧམ་པ་ཞེ་པོ་འདུག་ག་ག་རེ་ཟེར་ན་བཅར་འདྲི་བྱེད་པའི་སྐབས་ལ་ལབ་སོང་ང་། ག་རེ་ལབ་སོང་ན་མོ་གིས་ང་ཚོས་གྲོས་ཚོགས་ཚོགས་རོགས་གནང་ཞུས་ཡིན། གྲོས་ཚོགས་ཚོགས་རོགས་གནང་ཟེར་ཁྱེད་རང་ཚོ་ཞུ་དགོས་ཡས་དང་བཤད་དགོས་ཡས་དང་ཁྱེད་རང་ཚོ་གཅིག་གང་རྩ་བ་ཉིད་ནས་དེ་ལ་ཇུས་གཏོགས་མེད་པ་ཆགས་ཚར་རེད། ཁྱེད་རང་ཚོ་གི་དབང་ཆ་ཆ་ཚང་ཁོ་ཚོ་ལ་བཅའ་ཁྲིམས་ཀྱི་དགོངས་དོན་གཞི་བཞག་འོས་བླུགས་བྱས་ཁྱེད་ཚོ་ཆ་ཚང་ཁོ་ཚོ་ཡོད་པ་དེ། ཁྱེད་རང་ཡིན་ན་ཡོ་རོབ་ཀྱི་ཁུངས་རེད་འདུག་ག་ཡོ་རོབ་ཀྱི་སྤྱི་འཐུས་དེ་ལབ་དགོས་རེད། ཁྱེད་རང་གི་སྤྱི་འཐུས་དེ་ལ། དེ་ཙམ་གྱིས་མ་གཏོགས་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཆེད་སྐད་སྟོབས་འཛམ་གླིང་ག་ས་ག་ལ་དེ་བྱས་རྒྱ་གར་དང་རྒྱ་གར་གྱི་སྐོར་སྲུང་དེ་ཚོ་ལས་འདྲ་མ་འདྲ་ལབ་བྱེད་ཀྱི་འདུག་ག་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ད་འདུག་ཟེར་ནས་ང་ཚོས་ད་ཁྱེད་ཚོའི་གི་དགོས་འདུན་དེ་གས་གང་གས་ཆོས་ལུགས་སྤྱི་འཐུས་མ་དགོས་ཟེར་དེ་རེད་འདུག་ག་ཆོས་ལུགས་སྤྱི་འཐུས་ཆོས་ལུགས་ཀྱི་སྤྱི་འཐུས་མ་དགོས། ཨ་ནི་ད་ད་ལྟ་ད་གང་བྱས་འདི་འདི་བྱེད་དུས་ལ་ཨ་ནི་ད་ལྟ་ག་རེ་ཟེར་ན་གཙོ་བོ་དེ་ཁྱེད་རང་ཚོ་གི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་དོན་ཚན་13པའི་གི་ཡུལ་མིའི་འགན་འཁྲི་ཟེར་དེ་ཁྱེད་རང་ཚོ་ཡག་པོ་ཞིག་ལྟ་དགོས་ཀྱི་ཡོད་རེད། དེ་ལྟ་སོང་ན་གཞི་ནས་ཁྱེད་རང་ཚོ་གི་ཨ་ནི་བྱ་སྤྱོད་ག་རེ་སྤེལ་དགོས་ཡོད་ན་དེ་གཞི་ནས་སྤེལ་ཐུབ་ཀྱི་ཡོད་རེད། དེ་མ་ཡིན་ན་ཁྱེད་ཚོ་དེ་སྤེལ་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཅིག་རེད། ད་ད་ལྟ་ངས་ག་རེ་ཅིག་བཤད་ཡས་ཡིན་ཟེར་བ་ཡིན་ན། ཁྱེད་ཚོས་ད་ལྟ་སྤྱི་འཐུས་ཀྱི་དེ་ ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་དང་ད་ལྟ་ངོ་རྒོལ་འདུག་ཟེར་ནས་ངོ་རྒོལ་ཞེ་པོ་བྱས་ཏེ། ད་ལྟ་བར་དུ་བཅའ་ཁྲིམས་ཀྱི་དགོངས་དོན་ལ་ས་ཡིག་རྒྱག་མཁན་འདི། མཚན་རྟགས་བཀོད་མཁན་འདི་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་འགྲིག་ཤག་ཟེར་ནས་མཚན་རྟགས་བཀོད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་གིས་ལོ་ཁ་ཤས་ཀྱི་གོང་ལ་བཀའ་སློབ་ཅིག་གནང་ཡོད་རེད། ངས་ཁ་ལོ་16ནས་བྱས་ནས་ཧུར་ཐག་འབད་ཐག་བྱས་ཡིན། ད་ཡིན་པ་ཡིན་ནའི་ད་ང་ལོ་80 90སླེབས་འགྲོ་དུས་འགྲིག་མི་འདུག་འཐུས་མི་འདུག་ཅིག་བྱས་མི་འདུག་ཟེར་དུས་ལ་ཨ་ནི་ང་ཏོག་ཙམ་བློ་ཕམ་ཡོང་གི་འདུག་ཟེར་གསུངས་ཡོད་རེད་ད། བྱས་ཙང་ད་ད་ལྟ་ཁྱེད་ཚོས་སྐྱབས་མགོན་རིན་པོ་ཆེ་གིས་ཁྲིམས་འགྲིག་འདུག་ཟེར་མཚན་རྟགས་བརྒྱབ་བཞག་པ་འདི་འགྲིག་གི་མི་འདུག་ལབ་དགོས་རེད་བ། ཁྲིམས་ལ་གཏན་ཕབ་ཚར་རྒྱུ་དེ་ཚོ་ཚང་མ་འགྲིག་གི་མི་འདུག་ཟེར་དུས་ལ་ཨ་ནི་ག་རེ་མཚོན་གྱི་ཡོད་རེད་ཟེར་ན། འདི་ཁྱེད་ཚོས་སྐྱབས་མགོན་རིན་པོ་ཆེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་མཚོན་བསྡད་ཡོད་རེད། འདི་བཤད་ཡས་གཅིག་ཡིན། གཉིས་པ་དེ་ད་ད་ལྟ་ངས་གྲོས་ཚོགས་ལ་གྲོས་ཚོགས་ནང་ལ་འཐུས་མི་ཡོད་པ་ལ་གྲོས་ཚོགས་ཀྱི་འཐུས་མི་ལ་རེ་སྐུལ་གཅིག་ཞུ་ཡས་ཡོད། རེ་སྐུལ་གཅིག་དང་མཉམ་དུ་འགན་གཅིག་ཁྱེད་རྣམ་པར་འཁུར་རོགས་ཟེར་ཡས་ཡིན། ག་རེ་བྱས་པ་ཡིན་ན་ད་ལྟ་གཞི་རིམ་མི་མང་ལས་འགུལ་ཁང་ཟེར་མཁན་འདི་གིས་མི་ནང་ལོགས་ལ་འཛུལ་འགྲོ་ཡས་ཀྱི་ཟུར་ཉན་གྱི་རྣམ་པའི་ཐོག་ནས་འཛུལ་གྱི་ཡིན། འཛུལ་ཅན་ཡི་གེ་སླེབས་ཙང་སོ་སོའི་གི་མི་འདོད་ཀྱི་ཁྲིམས་དེ་འདི་བྱས་སོང་ན། འགྲོ་མ་སོང་ན་སུས་ལག་པ་བརྐྱངས་མ་སོང་ནས་མཇིང་པ་ནས་འཐེན་དགོས་རེད་ཟེར་ཁོ་ཚོའི་གི་འཆར་གཞི་དེ་འདྲ་བཟོས་བསྡད་པ་དེ་དྲ་ཐོག་ལ་འགྲོ་གི་འདུག་དེ་ཡིན་དུས་ལ་ཁྱེད་རྣམ་པས་གྲོས་ཚོགས་ཀྱི་འཐུས་མི་སུ་ཡིན་པ་ཡིན་ནའི་འགན་ལེན་གྱི་མཚན་རྟགས་བརྒྱབ་སོང་ན་འགན་འཁྲི་དེ་ཆ་ཚང་ཁྱེད་ཚོས་འཁྱེར་དགོས་ཀྱི་ཡོད་ཟེར་འདི་ཞུ་ཡས་གཅིག་ཡིན། གཉིས་པ་དེ་ད་ད་ལྟ་ག་རེ་ཞུ་ཡས་ཡིན་ཟེར་བ་ཡིན་ན། ལོ་ཁ་ཤས་ཀྱི་རྗེས་ལ་ལོ་ཁ་ཤས་ཀྱི་ལོ་གཅིག་གི་གཉིས་ཀྱི་སྔོན་དེ་ལ། 2020གི་གཡས་གཡོན་དེ་མ་བྱས་ང་ཚོའི་གི་དབུས་གཙང་གི་སྤྱི་འཐུས་ད་ལྟ་སྤྱི་འཐུས་མིན་རྒྱུ་ང་ཚོའི་གི་དབུས་གཙང་གི་སྤྱི་འཐུས་གཅིག་གིས་ད་འདི་ངའི་མཚན་འདི་ད་ལྟ་ལམ་སང་དྲན་གྱི་མི་འདུག་སྤྱི་འཐུས་གཅིག་གིས་མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་ཅིག་བཀའ་མོལ་ཅིག་གསུངས་བཞག་རེད། དེ་ཚིག་འདི་བསམ་བཏང་དུས་ལ་ཁོ་རང་འདི་ད་ལྟ་གཞི་རིམ་མི་མང་དང་དེ་ཚོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་འདུག་ག་ཨ་ནི་སྤྱི་འཐུས་མི་འགྱུར་རྡོ་རྗེ་འབྲེལ་བ་འདུག་ག་སྐུ་ངོ་མི་འགྱུར་རྡོ་རྗེ་ཁ་སང་སྐད་ཆ་དེའི་ག་དེ་ལ་བཤད་སོང་ང་། ང་ཚོ་དང་བློ་མཐུན་པ་རེད་ཟེར་ནས། ད་ཁོ་ཚོ་དང་བློ་མཐུན་པ་ཟེར་ནས་མི་མང་མི་ནས་ཡར་ལ་སྤྱི་འཐུས་མི་དགོས་ཟེར་མཁན་དེ་བློ་མཐུན་པ་ཡིན་ཟེར་དུས་ལ་ག་རེ་ལབ་ཀྱི་ཡོད་རེད། རྒྱུ་མཚན་དེ་ལྡིར་ས་གཅིག་ལས་མེད་པ་དེ་ཚོར་གྱི་ཡོད་རེད། ད་ང་ཚོས་རྒྱལ་བ་རིན་པོ་ཆེ་ལ་ལྡིར་ཤག་ད་ང་ཚོ་ལ་ལྷ་ཟེར་ན་སངས་རྒྱས་ཟེར་ན་གཅིག་ལས་ཡོད་མ་རེད། ད་འདི་རྒྱལ་བ་རིན་པོ་ཆེ་རེད་བ། གལ་སྲིད་ལྷ་ཤི་བའི་གི་རོ་མཐོང་གི་རེད་ཟེར་དུས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་ཚིག་ཡག་པོ་བྱས་ནས་གོ་ལས་ཡོང་དུས་ལ། སྐུ་མདུན་གྱི་སྐུ་ཕུང་ཁྱེད་རང་ཚོ་གིས་མཐོང་གི་རེད་མདོག་མདོག་བཤད་ཀྱི་ཡོད་རེད་བ། ད་ཁྱེད་ཚོའི་སྐུ་མདུན་ཐུགས་དཀྲུགས་བྱས་ནས་བཀྲོངས་ཡས་ཀྱི་འཆར་གཞི་རེད་བ་འདི་ཚོ། རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་སྐུ་ཕྲེང་བདུན་པ་སྐུ་ཕྲེང་བརྒྱད་པ་ཡིན་ནའི་རེད། སྐུ་ཕྲེང་13པ་ད་ལྟ་གནས་ཆུང་གི་ཁྱབ་འཇུག་གི་ཆུ་དེ་བྱས་ནས་གསོལ་ཐབ་ཕུལ་བ་རེད་ཟེར་ཅིག་གསུང་ཡས་ཙམ་ཅིག་མ་གཏོགས་ཐུགས་དཀྲུགས་ནས་བཀྲོངས་པ་མང་པོ་བྱུང་ཡོད་རེད། ད་ཐུགས་དཀྲུགས་ནས་ནང་ལོགས་ལ་འགལ་བ་རྐྱང་རྐྱང་བཟོས། ཨ་ནི་ཐུགས་ཕམ་བཟོས་བྱས་ནས་བཀྲོངས་སྐྱོན་མང་པོ་བྱུང་ཡོད་རེད། དེ་ཡིན་དུས་ལ་ད་ལྟའི་གི་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ང་ཚོས་ཐུགས་དཀྲུག་གི་ཡོད་པ། སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་གི་ཕྱག་ལས་དེ་གི་ཚང་མ་ཡོངས་སུ་རྫོགས་པ་མི་མང་དེ་ནས་ངོ་རྒོལ་དེ་གི་ཚེ་ཅིག་བྱས་ན། དེ་རྡ་རམ་ས་ལ་སྐུ་མདུན་བཞུགས་སའི་གི་གནས་རྩ་ཆེན་པོ་དེ་ལ་ཡོང་བྱས་ནས་ངོ་རྒོལ་བྱས། ཨ་ནི་འཛམ་གླིང་གི་ག་ས་ག་ནས་ལྟ་བསྡད་ཀྱི་ཡོད་རེད། དེ་འདྲས་ལ་ངོ་རྒོལ་བྱས་ཡོང་དུས་ལ་ཨ་ནི་སྐུ་མདུན་ཐུགས་ཕམ་ནས་བཀྲོངས་ཡས་ཀྱི་ཉེན་ཁ་འདུག་ག་ཉེན་ཁ་ཡོད་དུས་ལ་ང་ཚོ་ལ་དོགས་པ་ག་རེ་ཅན་ཟ་གི་ཡོད་རེད་ཟེར་ན། ཨ་ནི་སྐུ་ངོ་མི་འགྱུར་རྡོ་རྗེ་དང་ད་ལྟ་ད་ང་ཚོ་གི་དབུས་གཙང་གི་སྐུ་ངོ་ཁ་ཤས་ཀྱིས་ཕྱི་ལོགས་ཀྱི་གཞི་རིམ་མི་མང་ཟེར་དེ་མཉམ་དུ་ འབྲེལ་བ་བྱས་བྱས་ནས་ད་ཕྱི་ནང་ཟུང་འབྲེལ་གྱི་གྲོས་ཚོགས་དེ་གཏོར། གྲོས་ཚོགས་དེ་གཏོར་བ་ཡིན་ན་སྐུ་མདུན་གྱི་རེ་བ་ཆེ་ཤོས་དང་ཐོག་མར་སྔོན་ཐག་གི་གྲོས་ཚོགས་དེ་ང་ཚུགས་ཐུབ་ས་ཟེར་ནས་སྐུ་མདུན་གྱིས་དེ་བྱས་ཤུགས་ཐུགས་མཉེས་ཤུགས་གནང་ས་དེ་གྲོས་ཚོགས་ར་བ་ལ་བརྩིས་ཡོད་ར། དེ་གཏོར་ན་སྐུ་མདུན་ཐུགས་ཕམ་ཡོང་གི་རེད་བ། འདི་ཐུགས་ཕམ་བཟོས་སོང་ན་སྐུ་མདུན་གྱི་སྐུ་ཚེ་ལ་བར་ཆད་ཡོང་མི་སྲིད་མ་རེད་བ། དེ་འདྲས་ཡིན་དུས་ལ་ད་དེ་རིང་ང་ཚོ་གྲོས་ཚོགས་ནང་ལ་ལྟ་ནས་ཉན་དུས་ལ་མི་དྲ་རྒྱའི་ནང་མ་ཅི་ཞིག་ཅིག་གིས་ཅིག་གིས་སྐུ་མདུན་ལ་ཚིག་ངན་པ་དེ་འདྲས་བཤད་བཞག་སྡུག་ཅག་དེ་འདྲས་དེ་དགག་པ་མཐའ་གཅིག་ཏུ་དགག་པ་རྒྱག་བྱུང་ན་ཨང་དང་པོ་སྐུ་མདུན་གྱི་ཐུགས་དཀྲུག་མཁན་དེ་ག་ལ་དགག་པ་རྒྱོབ་དང་གཞི་རིམ་མི་མང་ཡིན་ཟེར་ནས་ཐོག་ཡི་གེ་རྦད་དེ་སྐད་འབོད་རྒྱག་མཁན་སླེབས་འདུག་ག། དེ་གའི་སྒང་ག་ལ་ཨ་ལེ་སྔོན་ལ་དགག་པ་རྒྱོབ་དང་སྐུ་མདུན་གྱི་ཐུགས་སྐུ་མདུན་ལ་ཡིན་གཅིག་མིན་གཅིག་སྐུ་མདུན་ཡིན་ནའི་རེད། ད་ལྟ་མི་མང་པོ་ཅིག་གིས་ཡིན་གཅིག་མིན་གཅིག་གྲི་གིས་བསད་པ་དེ་འདྲ་ཆ་ཚང་གྲི་དང་མེ་མདས་བསད་པ་དེ་འདྲ་བྱུང་ཡོད་མ་རེད། ད་མི་མང་པོ་ཅིག་མིའི་སེམས་ཁམས་ལ་གནོད་འཚེ་བཏང་བསད་རྒྱུ་མང་ཐག་ཆོད་ཡོད་རེད་ད། ད་ལྟ་ང་རང་ཚོ་རང་གི་ལོ་རྒྱུས་ནང་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་སྐུ་ཚེ་ཐུང་ཐུང་མང་པོ་བྱུང་ཡོད་རེད་ད། ཐུགས་ཕམ་བཟོས་ནས་རྐྱང་རྐྱང་བཀྲོངས་རྒྱུ། ཨ་ནི་བསམ་བློ་ཞིག་བཏང་དང་ང་ཚོ་ཚང་མ། ཨ་ནི་དེ་འདྲས་ཡིན། ད་དེ་ནས་ང་ཚོ་དཔེ་ཆ་བཞག་ན་ཁ་སང་དྲི་བ་དྲིས་ལན་ནང་ལ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ང་ཚོ་ཨོ་སི་ཁྲུ་ལི་ཡ་གི་སྤྱི་འཐུས་རེད། ཁོ་རང་གིས་འགན་མེད་ཀྱི་སྐད་ཆ་བཤད་ཀྱི་འདུག་ག། ག་རེ་ཟེར་ན། ཁོ་ཚོས་སྐད་སྒྱུར་ཅིག་བྱས་ནས་གྲོས་ཚོགས་ཚོགས་མ་ཐུབ་ཆགས་དུས་ལ། ཨ་ནི་གྲོས་ཚོགས་ཚོགས་མ་ཐུབ་ཆགས་དུས་ལ། ཨ་ནི་ཁོ་ཚོས་ཁོ་རང་ཡོང་ཡིན། གྲོས་ཚོགས་ཚོགས་ཐུབ་ཡས་ལ་རེ་བ་བྱེད་ཀྱི་ཡོད། ཨ་ནི་མི་མང་གིས་ཏིག་ཙམ་འདི་བྱེད་རོགས་བྱེད་ཟེར། འདི་དཔེ་མི་སྲིད་ཀྱི་འགན་མེད་ཀྱི་སྐད་ཆ་རེད། ག་རེ་ཟེར་ན། གྲོས་ཚོགས་ཀྱི་འཐུས་མི་ད་ལྟ་ཕྱི་ལ་འགྲོ་མཁན་གྲོས་ཚོགས་ཚོགས་ག་ཡོང་གི་མེད་ཟེར་མཁན་དེ་ཚོ་ཚང་མ་ཁོ་ཚོ་ལ་མི་རྒན་གོག་དེ་གས་ཞུས་ན་གི་རེད་བསམ་བྱས་བྲོས་ཕྱིན་རྒྱུ་མ་རེད། ཁོ་ཚོ་ལ་གྲོས་ཚོགས་ཚོགས་ག་ཡོང་རྒྱུ་མ་ཡོང་དེ་འདྲ་མ་རེད་ད། ཁོ་ཚོ་ག་རེ་ཟེར་ན་རྒན་གོག་དེ་ག་ཚོད་ཅིག་ཡོང་བྱས་ནས་ལམ་ཁ་ལ་ཡོང་ཚུར་ལ་ཐམ་ཀ་འགྲོ་ཡོང་བྱས་ནས་བིན་རྒྱག་འགྲོ་ཐེབས་པ་ཡིན་ན་ཤི་འགྲོ་གི་རེད། རྒན་གོག་དེ་ཚོ་ཤི་ཆོག་ཆོག་རེད་འདུག་ག། གལ་སྲིད་ཤི་སོང་ན་རོ་ཐོང་གི་ཁྲིད་ཀྱི་རེད་བ་ཁོ་ཚོ་ལ། བྱས་ཙང་སྤྱི་ཚོགས་ཀྱི་འགན་མེད་ཀྱི་སྐད་ཆ་འོ་འདི་འདྲས་བཤད་སོང་བ། ཁ་སང་རྡོ་རིང་བསྟན་འཛིན་ཕུན་ཚོགས་ཡིན་པ་ཡིན་ནས་དེ་ཚོ་གཟབ་གཟབ་བྱེད་རོགས་བྱེད་ཟེར་ཡ་ཡིན། ཨ་ནི་དེ་ཙམ་མ་ཚད་ད་དེ་རིང་ངས་དེ་ནས་མཐའ་མ་དེ་ལ་ད་གཙོ་བོ་སྤྱིར་བཏང་གི་སྐད་ཆ་དེ་ཡིན། མཐའ་མ་དེ་ལ་དེ་རིང་ངས་ག་རེ་ཟེར་ན་ཨོ་སི་ཁྲུ་ལི་ཡ་ལ་བཞུགས་མཁན་ཨ་ནི་ངའི་གི་ཕ་ཡུལ་གཅིག་པ་རེད། ལྷོ་ཁ་གཅིག་པ་ང་ཡི་ལྷོ་ཁ་རེད། ད་ཁོ་རང་འདྲ་བོ་ཡིན་ན་ཆབ་སྲིད་བཙོན་པ་ཟུར་པ་རེད། དགེ་རྒན་གྱི་ཕྱག་ལས་གནང་མྱོང་རྒྱུ་རེད། ཡོན་ཏན་ལ་ཧ་ལས་པ་ཡོན་ཏན་ཡག་པོ་ཡོད་མཁན་མི་ཞིག་རེད། ད་ཁོ་རང་གིས་དེ་རིང་དྲ་རྒྱའི་སྒང་ལ་ང་བློ་ཕམ་དགོས་ཡས་ཀྱི་ཚིག་ཅིག་བཞག་ཤག་འདི་ལ་བློ་ཕམ་པོ་ཞེ་པོ་བྱུང་། འདི་དང་མཉམ་དུ་ང་ལན་ཅིག་ཕུལ་གྱི་ཡིན། ཁོ་རང་གིས་དྲ་རྒྱའི་སྒང་ལ་ཚིག་ག་རེ་བཞག་ཡོད་རེད་ཟེར་ན། རང་བཙན་འཐབ་རྩོད་པ་ཡིན་ཟེར་མཁན་དེ་ཚོ་སྤོ་བོ་དང་རྨོ་དབུ་དཀར་པོ་དེ་ཚོར་ཞེད་ནས་བྲོས་འགྲོ་དགོས་དོན་ཅི་ཡིན་ནམ་ཟེར་དྲི་བ་ཅིག་བཞག་ཤག་དེའི་གི་ལན་ངས་ཞུ་གི་ཡིན། དེ་རིང་འདི་ནས་ངའི་གི་དྲ་རྒྱ་འདི་བརྒྱུད་བྱས། ད་ཁོ་རང་གི་ལོ་རྒྱུས་དེ་འདྲ་རེད། ཁོ་རང་སློབ་གྲྭའི་དགེ་རྒན་བྱས་པ་རེད། ཁོ་རང་བཙོན་ཁང་ལ་ཚུད་པ་རེད། བཙོན་ཁང་ལ་ག་རེ་བྱས་ནས་ཚུད་ཡོད་རེད་ཟེར་ན། ང་རང་བཙན་ཡིན་སྐད་རྒྱོབ་ཚུད་རྒྱུ་རེད། བོད་ནང་ལ་ཡོད་མཁན་བཙོན་པ་མང་ཆེ་རང་བཙན་ཡིན་ཟེར་ཚུད་རྒྱུ་རེད་མ་གཏོགས། ང་དབུ་མ་དགོས་ཡོད་ད་ཟེར་ནས་སྐད་འབོད་རྒྱོབ་ཚུད་རྒྱུ་ད་ལྟ་བར་དུ་སྣ་ཁ་གཅིག་ཡོད་མ་རེད་ད། འདི་ངས་ཚིག་ཐག་བཅད་ཞུ་གི་ཡིན། འོ་འདི་རེད། ད་ཁོ་རང་རང་བཙན་རྩོད་ནས་རང་བཙན་རྩོད་ག་ཕྱིན་ནས་བཙོན་ཁང་ནང་ཚུད་པ་རེད་བ། ད་ད་ལྟ་རྡ་རམ་ས་ལ་རང་བཙན་ལ་ཁོ་རང་གི་རང་བཙན་བཤད་མཁན་གྱི་མི་ལ་མི་འདོད་པའི་གི་རྣམ་འགྱུར་དེ་སྟོན་བཞག་པ་རེད་བ། ད་རྡ་རམ་ས་ལ་སྤོ་བོ་རྨོ་མོ་ཡིན་པ་དེ་ཁོ་རང་གིས་ཁས་ལེན་བྱས་པ་ཙམ་ཤེས་ཡོན་ཡིན་རྒྱུ་མི་ཟེར་དེ་མིས་བལྟ་བ་ཙམ་ཤེས་པ་རེད། ཁོ་རང་གིས་ཉམས་ཞིབ་བྱས་ཤག་འགྲིག་ཤག་དེ་ག་གང་གའི་སྤོ་བོ་རྨོ་མོ་རེད། ད་ལྟ་ཡི་གེ་སླེབས་བསྡད་རྒྱུ་དེ་ག་ཚང་མ་དངོས་གནས་དྲང་གནས་རེད། ཁོ་རང་བྲིས་པ་ནང་བཞིན་རེད། ད་དེ་ལ་བྲོས་འགྲོ་དགོས་དོན་ཅི་ཡིན་ནམ་ཟེར་ནས་དྲི་བ་དེ་བཏང་གི་འདུག་ཨ། བྲོས་འགྲོ་དགོས་ཀྱི་རྒྱུ་མཚན་དེ་ག་རང་རེད། རོ་གདོང་ཁྲིད་བསམ། རྒན་གོག་ལ་ཐུག་ཚོད་བྱས་ན་རོ་གདོང་ཁྲིད་ཀྱི་རེད་བ། འོ་འདི་བྱས་ནས་བྲོས་འགྲོ་དགོས་རྒྱུ་མཚན་དེ་འདྲས་ཅིག་རེད། དེ་ངས་དེ་རིང་དྲ་རྒྱ་དེ་བརྒྱུད་བྱས་རྒན་ཁོ་རང་ལ་ལན་དེ་ཡིན། སྤྱིར་བཏང་རྒན་ཁོ་རང་ཤེས་ཡོན་ཡོད་མཁན་ཅིག་རེད། ལྷག་བསམ་ཅིག་དགོས་ཡས་དེ་དཔེ་གལ་ཆེན་པོ་རེད། ད་ལྟ་བར་དུ་རང་བཙན་རྩོད་བྱས་ནས་བཙོན་ཁང་ལ་ཚུད་པ་རེད། ཨ་ནི་སོ་སོའི་གི་ལངས་ཕྱོགས་ཡིན་ནའི་རེད། ལྟ་གྲུབ་ཡིན་ནའི་རེད། འགྱུར་བ་མང་པོ་ཅིག་འགྲོ་ཕྱིན་ན་སྐབས་བསྟུན་གྱི་འཚོ་བའི་གི་གནད་དོན་དང་འབྲེལ་བ་ཆགས་ནས་འགྱུར་བ་ཅིག་ཕྱིན་པ་ཡིན་ན་ཁྱད་མཚར་ཅིག་ཡོང་གི་རེད། ད་ཡིན་ནའི་དྲི་བ་དེ་ལ་ལན་ཅིག་ག་རེ་སླེབས་ཡོད་རེད་ཟེར་ན། ཁྱེད་རང་ཨོ་སི་ཁྲུ་ལི་ཡ་ལ་ག་རེ་བྱས་བྲོས་ཕྱིན་ཡིན། ཁྱེད་རང་དང་པོ་བཙོན་ཁང་ནང་ཚུད་དུས་ནས་རང་བཙན་ཡིན་ཟེར་ནས་ཚུད་པ་རེད་བ། བྱས་ཙང་ངས་ཁྱེད་རང་ག་ནས་ཤེས་ཀྱི་རེད། རང་བཙན་ཡིན་ཟེར་ནས་ཡིན་གཅིག་མིན་གཅིག་ཕ་གིར་ཤི་དགོས་ཀྱི་ཡོད་པ་དང་། ཡིན་གཅིག་མིན་གཅིག་རང་བཙན་ཡིན་ཟེར་མི་ཚེ་གང་རྒྱ་མི་ལ་ཁ་གཏད་བཅར་དགོས་ཡས་ཀྱི་ལས་འགན་དེ་འདྲ་ད་གང་ཡང་ཡོད་མ་རེད། རང་བཙན་ཡིན་ཟེར་ཁྱེད་རང་གི་ལས་ཀ་བྱས་པ་ཙམ་ཡག་པོ་རེད། ཡག་ཐག་ཆོད་བྱུང་བ་རེད། ད་ལྟ་ཁྱོད་འཚོ་བའི་འདོད་འདུན་ལ་འགྲོ་དགོས་ཀྱི་རེད། འགྲོ་ཡས་ཆོག་གི་རེད། ཡིན་ནའི་ཁྱོད་རང་བཙན་དགོས། ཐོག་མར་ཁྱོད་རང་བཙན་བཤད་པ་རེད། གཉིས་པ་དེ་རང་བཙན་དགོས་ཟེར་མཁན་ལ་ཟུར་ཟ་དང་དེ་འདྲས་བྱས་པ་ཡིན་ན་ཏག་ཏག་དེ་ཡོད་མ་རེད། ཁྱེད་རང་གི་སློབ་ཚན་མང་པོ་ཁྲིད་གནང་གི་ཡོད་རེད། སློབ་ཚན་ཁྲིད་ཡས་ཀྱི་སློབ་ཕྲུག་དེ་ཚོ་ལ་ཡར་ལ་སེམས་ཤུགས་སྤར་ཡས་ཀྱི་ཙམ་དང་། དེ་ཙམ་མ་ཚད་ང་ཚོ་རང་བཙན་ཟེར་ད་ལྟ་རྩོད་མུ་མཐུད་ཡིན་ནའི་སེམས་ཁམས་ལ་རང་བཙན་ཟེར་དེ་དགོས་དགོས་དེ་གལ་ཆེ་ཤོས་རེད། མིའི་གི་སེམས་ལ། མིའི་སེམས་ཁམས་ལ་དགོས་དགོས་དེ་རང་བཙན་ཟེར་དེ་ཡིན་གཅིག་མིན་གཅིག་ཉི་མ་གཅིག་མི་གཅིག་གིས་དཔེ་ཐམས་ཅད་ཤི་དགོས་ཡས་དེ་འདྲ་གང་ཡང་མ་རེད། རང་བཙན་ཟེར་དེ་མིའི་སེམས་ཁམས་ལ་དགོས་དགོས་ཡས་དེ་གལ་ཆེ་ཤོས་རེད། ཁྱེད་རང་ཡིན་པ་ཡིན་ནའི་སེམས་ཁམས་ལ་ཡོད་མདོག་ཁ་པོ་རེད། ད་གལ་སྲིད་ཁྱེད་རང་སེམས་ཁམས་ནས་ཡོངས་སུ་རྫོགས་པ་དོར་བྱས་ནས་དེ་བྱས་པ་ཡིན་ན་ནི་མ་ཤེས། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ངས་ད་ལྟ་ཞུ་མཚམས་གཅིག་དེ་དེ་ད་ལྟ་ང་ཚོ་ད་ལྟ་རྡ་རམ་ས་ལ་སྐུ་ངོ་ཁ་ཤས་ཅིག་ཡོད་རེད། ང་ཚོའི་གི་ད་སྐུ་ངོ་གྲོས་ཚོགས་ནང་ལ་སྐུ་ངོ་ཁ་ཤས་ཀྱིས་ཕྱི་ནང་ཟུང་འབྲེལ་བྱས་ཅན་གྲོས་ཚོགས་དེ་གཏོར་ནས་སྐུ་མདུན་གྱི་དགོངས་པ་འདྲ་ཅིག་འཁྲུགས་ནས་སྐུ་མདུན་གྱི་སྐུ་ཚེ་མ་ཟིན་པ་འདྲ་ཅིག་ཡིན་པ་ཡིན་ན་ཁོ་ཚོས་འཆར་གཞི་བསྒྲིགས་ཚར་ཡོད་རེད། ད་ངས་མི་མང་ལ་ལན་ཅིག་སྤྲད་དགོས་བསམ་སོང་། ག་རེ་ཟེར་ན་ཁོ་ཚོས་དབུ་མའི་ལམ་གྱི་ལས་འགུལ་ཁང་ཟེར་ཅིག་སྐུ་ངོ་ཟླ་བ་ཚེ་རིང་དབུ་ཁྲིད་བྱས་ནས་བཙུགས་ཚར་བ་རེད། དེ་བཙུགས་ནས་ད་ལྟ་ས་ཆ་ག་ས་ག་ལ་ཁྱབ་བསྡད་ཡོད་རེད། འདི་ག་རེ་བྱེད་དགོས་རེད་ཟེར་ན་ཁམས་པ་ཨ་མདོ་དེ་གས་གང་གས་ཡ་མེད་བཏང་གི་རེད། དབུས་གཙང་དེ་གས་བཙུགས་མང་ཆེ་ད་དབུས་གཙང་དེ་གས་ཟིན་ཚར་རེད། དབུས་གཙང་སྐུ་ངོ་དེ་གས་ཁ་ཤས་ཅིག་གིས་བྱས་དེ་གོ་རེད། ད་ལས་ཀ་འདི་གི་རྒྱབ་ལོགས་ལ། འདི་ཡིན་དུས་ལ་དབུས་བོད་མིའི་སྒྲིག་འཛུགས་དེ་སྒོ་རྒྱོབ་སོང་ན་སྐུ་མདུན་དགོངས་པ་རྫོགས་ནས་སྐུ་ཚེ་མ་ཟིན་པ་བྱུང་སོང་ན་ལམ་སང་དབུ་མའི་ལམ་ལས་འགུལ་ཁང་ཟེར་དེ་བརྒྱུད་བྱས་ནས་བོད་རང་སྐྱོང་ལྗོངས་ད་ལྟ་བོད་རང་སྐྱོང་ལྗོངས་ཟེར་དེ་བོད་རང་སྲིད་རང་སྐྱོང་ཟེར་དེ་ཡོད་བསྡད་པ་རེད། དབུ་མའི་ལམ་གྱི་དམིགས་ཡུལ་དེ་རང་སྲིད་རང་སྐྱོང་ཙམ་ཅིག་རེད། བྱས་ཙང་ཁོ་ཚོ་རང་སྲིད་རང་སྐྱོང་ཟེར་དེ་སླེབས་ནས་ལོག་འགྲོ་གི་ཡིན་ཟེར་གོ་རེད། རང་ཅག་ཁོ་རང་ཚོ་གི་གོ་གནས་ཟིན་གི་ཡིན་ཟེར་གོ་རེད། དངོས་གནས་དྲང་གནས་རེད། ད་ད་ལྟ་གཞི་རིམ་མི་མང་ཟེར་དེ་སྤོ་རྨོ་རྐྱང་རྐྱང་སླེབས་བསྡད་འདུག་ག་དེ་མང་ཆེ་དབུས་གཙང་རེད་འདུག་ག་ཁམས་པ་ཨ་མདོ་ཁམས་པ་ཁ་ཤས་ཀྱིས་ཁེ་ཚན་ཡི་གེ་མཛད་སྒོ་ལ་ཁོ་རང་ཚོ་ཁམས་རིགས་ཁོ་རའི་ནང་ནས་ཁོ་རང་ཕྱིར་འབུད་བཏང་ཟེར་རེད། ཁམས་རིགས་ཁོ་རའི་ནང་ལ་ཁོ་རང་གནས་མི་ཐུབ་པའི་གི་ཁམས་པ་ཁ་ཤས་ཅིག་གིས་སྐད་ཆ་འདྲ་བཤད་ཅིག་བྱས་སོང་མ་གཏོགས་ཤིང་ཁམས་པ་ཨ་མདོ་མི་འདུག་ཨ། དཔེ་མཐོང་ཡ་ཧ་ལམ་མི་འདུག་ཨ། དབུས་གཙང་གི་སྤོ་རྨོ་དེ་གས་སླེབས་འདུག་ཨ། ད་དབུས་གཙང་དེ་གས་བྱས། ཨ་ནི་ནང་ཁུལ་ནས་དབུས་གཙང་དེ་གས་རེད་འདུག་ཨ། ང་ཚོ་ཁྱེད་ཚོ་མཉམ་དུ་ཡོད་ད། ང་ཚོ་འཐབ་ཕྱོགས་གཅིག་གྱུར་ཡིན་ད་ཟེར་ནས་བཤད་སོང་ཨ། ཁམས་དང་པོ་ཁོ་རང་། ཨོ་སྐུ་ངོ་དངོས་གྲུབ་རྡོ་རྗེ་རེད། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས་གསུངས་པ་རེད་བ། ད་མི་རྒས་ན་ལྷ་ཤི་བའི་རོ་མཐོང་གི་རེད་ཟེར་ཞིག་བཤད་པ་རེད་བ། སྐད་ཆ་དེ་ཚོ་ཚབས་ཆེ་པོ་ཡོད་རེད། དངོས་གནས་དྲང་གནས་ཀྱི་ཚབས་ཆེ་པོ་ཡོད་རེད། སྐད་ཆ་དེ་ཚོ་མར་ལུང་ཁྲིད་འགྲོ་དུས་ལ་དཔེ་ཚབས་ཆེ་པོ་ཡོད་རེད། ཨོ་དེ་འདྲས་ཅིག་དེ་རིང་ང་ཡོང་བྱས་ནས་བཤད་ཡས་ཀྱི་འདོད་པ་འདྲ་ཅིག་བྱུང་སོང་། ཨ་ནི་ཚང་མ་དེ་རིང་མི་གང་ལ་གང་འཚམ་ཕེབས་གྲུབ་འདུག་ཕེབས་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། ཨ་ནི་ང་དེ་འདྲས་ཅིག་ལ་མཇུག་བསྡུས་བཞག་ཡ་ཡིན། ཨ་ནི་བོད་རྒྱལ་ལོ།